དེའི་ཆ་ནས་ད་ལོགས་སུ་སྐད་ཆ་བཤད་ཀྱི་ཡོད་ཀྱི་རེད་བ། དེ་སང་ཉིན་དེང་རབས་པ་ཚོའི་ཁ་ནས་དེ་འདྲ་མཉམ་ཟེར་ཡ་དེ་ཞེ་པོ་བཤད་ཀྱི་རེད། ཡིན་ནའི་འདྲ་མཉམ་ཡོང་ཡག་གི་གཞི་རྩ་གང་ག་བཀོག་ཚར་བ་རེད། འདྲ་མཉམ་ཡོང་ཡག་གི་གཞི་རྩ་གང་ག་བཀོག་ནས། ཨ་ནི་མཚུངས་བསྡུར་དང་འགྲན་བསྡུར་གཙོ་བོར་བྱས་པའི་སྐབས་ལ་འདྲ་མཉམ་ཟེར་ཡག་སྐད་ཆ་དེ་སྐྱག་རྫུན་རང་རེད་པ། སྣང་བ་མི་འགྲོའི་སྐད་ཆ་རེད་པ། དེ་ཚོ་ལ་བལྟས་པ་ཡིན་ན། ད་འདྲ་མཉམ་མ་ཡིན་པའི་འབྱུང་ཁུངས་གཅིག་དེ་ཨ་ནི་ལོགས་སུ་ཡིན་པ་རེད་པ་ཅིག་ད་དེ་ལས་གཞན་པའི་གཅིག་གི་ཡུལ་ཁྲིམས་དང་འགལ་ནས་ཡོང་ཡག་དང་། ཚད་ལས་བརྒལ་བའི་ཁེ་བཟང་ལེན་ནས་ཡོང་ཡག་དང་། ནག་ཁུང་ནང་ནས་ཡོང་ཡག་དེ་ཚོ་གང་ག་ལོ་ད་གང་ལྟར། ཉེས་པའི་ཉེས་པ་ཚོ་ད་ཁ་སང་ཞོགས་ལུང་ཟེར་དེ་ཚོའི་ལྔ་པོ་གང་ཡང་རུང་ནང་ལ་མ་ཚུད་པ་ཡིན་ནའི། གང་ལྟར་ཡོང་སྟངས་དེ་ཚུལ་དང་མ་མཐུན་པ་ཡང་དག་པ་མ་ཡིན་པ་ཅིག་ནས་ཡོང་བསྡད་པ་ཡིན་ན། ཨ་ནི་འཚོ་བ་དེ་ལོག་འཚོ་ཡིན་པ་གཏན་འཁེལ་བ་རེད། ལོག་འཚོ་དང་འབྲེལ་ནས་འཚོ་བ་ཅིག་ལ་ལོངས་སྤྱད་པ་ཡིན་ན། ཀློག་པ་བསམ་གཏན་དང་། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཡར་རྒྱས་འགྲོ་ཡག་ཞེ་དྲག་ཁག་པོ་རེད། འཚོ་བ་བསོད་སྙོམས་ལ་བརྟེན་དགོས་ཡག་དང་། འཚེ་བ་མེད་པ་ལ་བརྟེན་དགོས་ཡག་གི་རྒྱུ་མཚན། ལྷག་པར་དུ་ཟས་ཀྱི་ཚོད་རིག་པ་བྱ་དགོས་ཡག་ཕྱི་དྲོ་ཁ་ཟས་མི་ཟ་ཡག་བྱ་དགོས་ཡག་དེ་ཚོ་གང་ག་ལོ། དཀའ་ལས་བཟོ་ཡག་ཅིག་དོན་དག་མ་རེད། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གཉིས་ཆ་ལ་ཡ། རང་གི་བློ་གྲོས་དེ་ཡང་དག་པ་ཞིག་བེད་སྤྱོད་གཏང་དགོས་ཡོད་ན། ཨ་ནི་ཟས་ཀྱི་ཚོད་རིག་པ་དང་། ནམ་ཞིག་ཆ་སྟོད་སྨད་ལ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ། དེ་ཚོ་ཞེ་པོ་ཅིག་གལ་ཆེན་པོ། ཁོ་གཟུགས་པོའི་གནས་བབ་ཀྱི་ཆ་ནས་བ་ཡོ་ལོ་ཇི་ཀ་ལི་དགོས་མཁོ་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་རབ་ཏུ་བྱུང་བ་དེ་ཚོས་དངོས་གནས་ཐར་པ་ཐམས་ཅད་མཁྱེན་པ་དོན་གཉེར་ཡིན་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། དེ་ཚོ་ཞིབ་ཚགས་པོ་བྱས་ནས་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་རེད། དེ་ཐམས་ཅད་ཀྱི་གཞི་རྩ་རབ་དེ་ད་དགེ་འདུན་གྱི་ཞལ་དུ་འདུ་བའི་སྒོ་འདུ་འགོད་བྱེད་མཁན་གྱི་གྲྭ་ཚང་ཚོགས་ཆེན་ཆོས་སྡེ་ག་འདྲས་ཕྱིན་པ་ཡིན་ནའི། དེའི་དཔལ་འབྱོར་འདུ་འགོད་དེ་ཡང་དག་པ་ཅིག་དང་། དྲི་མས་མ་གོས་པ་ཅིག་ལོག་འཚོས་མ་བསླད་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། དེ་སྒྲིག་འཛུགས་གལ་ཆེན་པོ་འདུག་འདུག་ལབ་བསྡད་ཡོད་རེད། ཆོས་ཕྱོགས་ནས་བལྟས་པ་ཡིན་ན། ད་ཆོས་ལ་བསམ་བློ་ཁྱོན་ནས་མ་བཏང་བ་བྱས། ག་རེ་ཡིན་ན་ཡིན་བསམ་ནས། མིག་བཙུམས་ནས་ལོག་པའི་འཚོ་བ་ལ་ལོངས་སུ་སྤྱོད་པ་ལ་ཡ་ཞེད་སྣང་འཚེར་སྣང་མེད་མཁན་ཅིག་ཡིན་པ་ཡིན་ན་ཡང་། འཇིག་རྟེན་རྐྱང་པའི་ཆ་ནས་བསམ་བློ་བཏང་བ་ཡིན་ན། ཡུལ་ཁྲིམས་དང་འགལ་བའི་འབབ་ཡོང་བྱས་ཏེ། ནམ་ཞིག་ཅིག་ལ་དཀའ་ངལ་ཅིག་མི་འཕྲད་པའི་འགན་སྲུང་དེ་སུ་གང་ལ་ཡོད་མ་རེད་པ། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་དགོན་པ་གྲྭ་ཚང་མང་པོ་ལ་དཀའ་ངལ་བྱུང་ཚར་བ་རེད། གང་ཟག་སྒེར་མང་པོ་ལ་དཀའ་ངལ་བྱུང་ཚར་བ་རེད། བླ་མ་བླ་བྲང་ཁག་ལ་དཀའ་ངལ་བྱུང་ཚར་བ་རེད། དེ་ཚོ་གང་ང་ཚོས་མཐོང་བསྡད་ཀྱི་རེད་པ། ད་དཀའ་ངལ་བྱུང་བ་བཅས་དེ་སངས་ཐུབ་པ་རེད་ཟེར་ལབ་པ་ཡིན་ནའི། དེ་ལ་བརྟེན་ནས་བོད་མི་རིགས་དང་བོད་མིའི་སྤྱི་ཚོགས་དང་། བོད་པའི་ནང་པའི་བླ་མ་གྲྭ་པ་ལ་ཡ་མཚན་ཤས་བྱུང་བ་དེ་ནམ་ཡང་གསོ་ཐབས་མེད་པ་ཅིག་རེད་པ། བཙོན་ལ་ཕྱིན་པ་དེ་ཚོ་ལོ་གྲངས་ཚང་དུས་ཚོད་སྐབས་ལ་མར་ཐོན་ཡོང་མདོག་ཁ་པོ་རེད། ཡིན་ནའི་ཁོ་དཔལ་འབྱོར་འདུ་འགོད་ཁྲིམས་མཐུན་མ་བྱུང་དབང་གིས་ལོ་གསུམ་བཙོན་ལ་ཕྱིན་པ་རེད་ད། ཉེས་ཆད་ཕོག་པ་རེད་ད་ཟེར་དེའི་མིང་ཆད་ངན་པ་དེ་ནམ་ཤི་བར་བསྡད་ཀྱི་རེད་པ། དེ་མི་གཅིག་གི་མིང་ཆད་ངན་པ་གང་ཡང་མ་རེད། བོད་རིགས་སྤྱི་ཡོངས་ལ་ཡང་མིང་ཆད་ངན་པ་ཡོང་ཡ་ཅིག་རེད་པ། རྒྱལ་བ་རིན་པོ་ཆེ་མན་ཆད་ཀྱི་མཚན་བརྫི་ཡ་ཅིག་གི་གནས་སྟངས་ཅིག་རེད་པ། དེ་འདྲ་ཡིན་དུས་ག་ལ་ང་ཚོ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ང་ཚོས་གདོང་ལེན་བྱེད་དགོས་ཡ་གི་ཀླན་ཀ་དེ་ལ་ཡ། མངོན་གསལ་དོད་པོའི་མི་མཐུན་པའི་ཕྱོགས་ཀྱི་ཀླན་ཀ་ཞིག་ཡོད་རེད། མངོན་གསལ་དོད་པོ་མ་ཡིན་པའི་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན། The modern civilization། དེའི་ཐོག་ནས་ང་ཚོ་ཀླན་ཀ་བྱས། ཀླན་ཀ་གཉིས་པོ་དེ་གདོང་ལེན་བྱེད་ཡ་ལ་ཡ་སྒྲིག་འཛུགས་ཀྱི་གནས་སྟངས་དེ་ ཚུལ་དང་མཐུན་པ། སྲ་བརྟན། ལག་ལེན་ནས་འཁེལ་བ། འོ་འདི་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ད་ག་འདྲ་བྱས་པ་དགའ་དོ། འདི་ཐོག་ལ་བཀའ་བསྡུར་མང་པོ་གནང་ནས། ད་ཉི་མ་གསུམ་གྱི་གྲུབ་དོན་རབ་དེ་ངས་མདོར་བསྡུས་ཅིག་ད་འདི་འདུས་མང་ཡོངས་ལ་སྙན་སེང་ཞུ་ཡ་ཡིན། ཐོག་མའི་འདིའི་སྒྲོམ་གཞི་དེ། འཛིན་སྐྱོང་གི་སྒྲོམ་གཞི་དེ་ག་འདྲས་ཅིག་དགོས་ཀྱི་ཡོད་མེད་དེ་གཟིགས་པ་རེད། འཛིན་སྐྱོང་གི་སྒྲོམ་གཞི་བཟོ་དུས་སྐབས་ལ་ང་རང་ཚོ་ལ་ཡ་མགོ་ལྕོག་རྒྱག་ས་ཤ་རང་མེད་པས། མཚམས་ར་བོ། ལ་ཆི་མི་རི་ཁ་གི་སུ་ར་བོ་མཚམས་བཙན་པོ་གཅིག་ཁ་ཤས་ཤིག་གཅིག་ལ་ཡ་ད་ང་ཚོ་ལམ་ཁ་དེ་བཙལ་དགོས་པ་རེད། ང་རང་ཚོ་ལ་ངེས་པར་དུ་དགོས་ཡག་གི་མཚམས་དེ་ག་རེ་རེད་ཟེར་ན། དམ་པའི་ཆོས་འདུལ་བ་དེ་རེད། དམ་པའི་ཆོས་འདུལ་བའི་དགོངས་དོན་དང་མི་འགལ་བ་བྱེད་ཡ་དེ། རབ་བྱུང་གང་ཟག་ཅིག་ཡིན་ནའི་འདྲ་དོ། དགེ་འདུན་གྱི་སྡེ་ཅིག་ཡིན་ནའི་འདྲ་དོ། ལྷག་པར་དུ་ཆོས་སྡེ་ཆེན་པོ་ཅིག་ཡིན་ན་དེ་བས་ཀྱང་གི་དེ་མཚམས་ལས་མི་འགལ་བ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཉིས་པ་དེ་ཡུལ་གྱི་ཁྲིམས་དེ་རེད། ཡུལ་གྱི་ཁྲིམས་དེ་ཁ་ཤས་གསལ་པོ་ཡོད་རེད། ཁ་ཤས་ད་ག་རང་གསལ་པོ་ཡོད་མ་རེད། མང་ཆེ་བ་ཅིག་ལོ་རེ་ལོ་རེ་འགྱུར་བ་འགྲོ་གི་ཡོད་རེད། བྱས་ཙང་འགྱུར་བ་དེ་ཚོ་ཕྱིན་པའི་སྐབས་ལ་ཁ་ཐུག་ཁ་ཐུག་ལ་མ་ཤེས་པ་ཡིན་ན། ཟླ་ཉིན་དེ་ག་རང་ཡིན། ད་ལོ་ད་ག་ཡིན་གྱི་རེད་བསམ་དྲན་པ་ཡིན་ན་དེ་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙང་དེའི་སོ་མཚམས་དེ་ག་དུས་ཡིན་ནའི་རྐྱང་དྲུང་འཛོམས་པོ་བྱས་ནས་སོ་བརྒྱབ་ནས་བསྡད་དགོས་ཡ་ཅིག་གནས་སྟངས་རེད་མ་གཏོགས། གཞེས་ནིང་ལོ་འདི་འདྲ་བྱས་སོང་། ཟླ་ཉིན་འདི་འདྲ་བྱས་སོང་། ད་ལོ་དེ་འདྲ་ཡིན་པ་རེད་བསམ་དྲན་པ་ཡིན་ན་ནོར་འཁྲུལ་འགྲོ་ཡ་གི་གཞི་རྩ་ཡོད་བསྡད་པ་ཅིག་རེད། དེ་ས་མཚམས་རབ་གཅིག་རེད། ནི་ང་རང་ཚོ་གྲྭ་ཚང་ལྟ་བུར་ཆ་མཚོན་པ་ཡིན་ན། ཡུལ་ཁྲིམས་ལ་དེབ་སྐྱེལ་བྱས་པའི་ཚོགས་པ་བཞི་ཙམ་ཅིག་ནང་ལ་ཡོད་རེད། ཚོགས་པ་ཚིག་གང་ག་ལོ་ཕན་ཚུན་འབྲེལ་མེད་ཡིན་པའི་བཟོ་འདྲ་པོ། གྲྭ་ཚང་གཅིག་གི་ཁྱབ་ཁོངས་གཅིག་གི་འོག་ལ་ཏག་ཏག་མེད་པའི་བཟོ་འདྲ་པོ། དེ་འདྲས་ཀྱི་ད་དེ་དཀའ་ངལ་ཆེན་པོ་ཞིག་དེ་གས་མ་རེད་དེ། ཡིན་ནའི་ཁྱོན་ཡོངས་ཀྱི་སྒྲིག་འཛུགས་བཟོ་དུས་སྐབས་ལ། ད་ག་ནང་བཞིན་ང་རང་ཚོ་སངས་རྒྱས་ཀྱི་བཅས་པ་ཙམ་མ་ཡིན་པའི་དགེ་འདུན་གྱི་ནང་ཁྲིམས་མང་པོ་ཞེ་དྲག་ཡོད་རེད། དགེ་ལུགས་སྤྱི་ལ་ཁྱབ་པའི་བཅའ་ཡིག་ཡོད་རེད། འབྲས་སྤུངས་ཀྱི་བཅའ་ཡིག་ཡོད་རེད། བློ་གསལ་གླིང་གི་ཐུན་མོང་མ་ཡིན་པའི་བཅའ་ཡིག་དང་སྒྲིག་ཡིག་ལ་སོགས་པ། ལྷག་པར་དུ་ཉེ་བའི་ཆར་ལ་ཡང་ང་རང་ཚོ་འདི་སྐྱབས་བཅོལ་ནང་འབྱོར་ཚར་ནས་བཟོས་བཞག་པའི་སྒྲིག་གཞི་དེ་འདྲའི་མང་པོ་ཡོད་ཀྱི་རེད། ད་དེ་ཚོ་གང་ག་ཡང་ཕྱོགས་བཏོན་ནས། དགོས་པ་ག་རེ་རེད། མི་དགོས་པ་ག་རེ་རེད། འདའ་ཆོག་པ་ག་རེ་རེད། འདའ་མི་ཆོག་པ་ག་རེ་རེད། འདའ་མི་ཆོག་པ་བྱས་དེ་ལ་ཡང་ང་ཚོས་ག་འདྲས་བྱས་ནས་མཛོ་ཁ་རབ་སྤྲད་དགོས་པ་རེད། དེ་ཚོ་གང་ག་དགོངས་པ་བཞེས་དགོས་དུས་སྐབས་ལ་ཁོ་ལམ་ཁ་དེ་ཕྲན་བུ་གཉིད་ཁག་པོ་རབ་ཅིག་ཡོད་རེད། ད་དེ་ཚོ་ཚང་མའི་གནས་བབ་དེ་བསམ་བློ་ནང་ལ་བཞག་པའི་ཐོག་ནས། མ་འོངས་པ་ལ་ཡ་མཁས་མང་བློ་གསལ་བྱེ་བའི་གླིང་ལབ་ནས་འདྲ་འདུག་བློ་གསལ་གླིང་གི་སྒྲིག་འཛུགས་ཆེ་ཆུང་ཡན་ལག་བཅས་པ་ཚང་མ་ལ་ཁྱབ་ཡག་གི་སྒྲོམ་གཞི་རབ་གཅིག་བཟོ་དགོས་ཡ་དེ་གལ་ཆེན་པོ་མཐོང་བ་རེད། དེ་སྒྲོམ་གཞི་གཅིག་བཟོ་ཡག་དེ་ལ་ཡ་བང་རིམ་རབ་ཅིག་མར་བྲིས་པ་ཡིན་ན། དགེ་འདུན་འདུས་སྤྱིའི་ཚོགས་ཆེན་ཟེར་ཡ་ད་མཐོ་ཤོས་དང་ཁྱབ་ཆེ་ཤོས་དེ་དང་པོ་དེ་བཞག་པ་རེད། དེ་ནང་ལ་གྲྭ་ཚང་འདིའི་སྒྲིག་ཁོངས་ལ་ཡོད་པའི་དགེ་འདུན་པ་ཡོངས་སུ་རྫོགས་པ། སྒྲིག་ཁོངས་ལ་ཡོད་པ། སྒྲིག་ཁོངས་ནས་མ་བུད་པའི་དགེ་འདུན་པ་ཡོངས་སུ་རྫོགས་པ་དེ། དེ་གྲུབ་པ། དེ་ལས་གྲུབ་པ་དེ་ལ་འདུས་སྤྱིའི་ཚོགས་ཆེན་ཟེར་བ་རེད། འདུས་སྤྱིའི་ཚོགས་ཆེན་དེ་གི་སྒྲིག་འཛུགས་དང་སྡེ་ཚན་གཞན་པ་ཆ་ཚང་ནང་ལ་ཡང་ལྗིད་མཉམ་དང་སྟངས་འཛིན་གྱི་ལས་ཀ་དེ། Check and Balance ཟེར་ཡག་གི་ལས་ཀ་དེ་བྱེད་ཐུབ་ཡ་ཅིག་འོ་དེ་ཡོང་ཡག་གི་འབད་རྩོལ་བྱེད་ཡོད་རེད། དེབ་སྐྱེལ་བྱེད་པའི་ཚོགས་པའི་སྒྲིག་གཞི་ནང་བྱས་པ་ཡིན་ན། General Body ཟེར་ཡ་དེ་རེད། སྤྱི་ཡོངས་ཀྱི་སྒྲོམ་གཞི། དེ་ནང་ལ་འདུས་ཚོགས་ཡོངས་རྫོགས་ཚོགས་མི་ཡིན་པ་ཁོ་སྒྲིག་གཞི་རྙིང་པ་ནང་ལ་གསལ་བསྡད་ཡོད་རེད། ད་དེ་འོག་ལ་ཡང་དངོས་སུ་ཉིན་རེ་ཉིན་རེ་གི་ལས་དོན་གྱི་ཐོག་ལ་དབང་ལྡན་འགན་འཛིན་མཐོ་ཤོས་དེ་ག་རེ་རེད་ཟེར་ན། དབུས་འགན་འཛིན་ལྷན་ཚོགས་ཟེར་ཡ་དེ་རེད། Governing Council། Governing Body ཁ་ཤས་ནང་ལ་བཏགས་འདུག་ད་རྗེས་མ་ང་ཚོ་སྤྱི་ཐུང་སྤྱི་ལ་ཁྱབ་པ་བྱས་པ་ནི་Governing Council ཟེར་བྱས་ན་ཡག་ག་མེད་འགྲོ་བསམ་གི། དབུས་འགན་འཛིན་ལྷན་ཚོགས། ཟེར་བྱས། ད་དབུས་འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ་དེ་ད་ཧ་ལམ་གཏན་འཁེལ་བ་རེད་ཅེས་རེད། དཔེར་ན་དབུས་འགན་འཛིན་ལྷན་ཚོགས་ཟེར་ཡ་དེ་གྲུབ་ཆ་ག་འདྲས་ཅིག་ཀྱང་ང་ཚོས་ད་ལྟ་བསམ་བློའི་ནང་ལ་བང་སྒྲིག་གི་ཡོད་རེད་ཟེར་ན། གྲྭ་ཚང་གི་མཁན་པོ་ལས་ཐོག་པ་དེ་མཚན་གནས་རྒྱུན་འབྲེལ་གྱི་ཐོག་ནས་དེའི་ཚོགས་གཙོ་བྱས། མཁན་ཟུར་རྣམ་པ་ཚོགས་མི་བྱས། གྲྭ་ཚང་གི་མཁན་ཟུར་ཡིན་པ་དགའ་ལྡན་ཁྲི་པ་དང་ཤར་བྱང་གི་ཆོས་རྗེ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན། དེའི་སྐུ་ཚབ་རེ་རེ་ཚོགས་མི་བྱས། གྲྭ་ཚང་གི་ལས་སྣེ་དབུ་ཆོས་གསུམ་ཚོགས་མི་བྱས། དཔེ་ཁྲིད་དགེ་རྒན་ཡོངས་རྫོགས་ཀྱི་སྐུ་ཚབ་གཉིས་ཚོགས་མི་བྱས། ཤེས་ཡོན་གྱི་དམིགས་བསལ་ཆེད་ལས་པ་དེ་གྲྭ་ཚང་གི་གྲྭ་པ་ཡིན་དགོས་ཡ་ངེས་པ་གང་ཡང་ཡོད་མ་རེད། ཕྱི་ནང་གང་ནས་ཡིན་ནའི་འོ་དེ་འདྲས་ཅིག་གི་ཚོགས་མི་བྱས། རྩིས་དང་དཔལ་འབྱོར་གྱི་ཁྱད་ལས་པ་གཅིག་ཚོགས་མི་བྱས། འོ་དེ་བཅས་ཀྱི་བསྡོམས་ཡོང་དུས་སྐབས་ལ་12། ད་གཅིག་བྱས་ན་ཀར་ནཱ་ཊ་ཀ་གི་ཁྲིམས་ཡིག་གི་ནང་ལ་མི་12ལས་མ་བརྒལ་བ་ཟེར་དེ་ཡོད་པ་ཡིན་ན་དེ་ནས་ཡར་བརྒལ་ཡ་ཡོད་མ་རེད། དེ་མེད་པ་ཡིན་ན་13 14གལ་སྲིད་འགྲོ་དགོས་བྱུང་བ་ཡིན་ན་འགྲོ་ཡ་ཡོད་པ་ཅིག་རེད། ད་དེའི་ནང་ལ་ཕྱག་མཛོད་རྒན་པ་དེ་ཡང་མིན་ན་ཕྱག་མཛོད་ཁྲི་པ་དེ་ཚོགས་དྲུང་གི་ཚོགས་མི་མ་ཡིན་པའི་ཚོགས་དྲུང་གི་ལས་གནས་བཟུང་ཡ་རབས་བྱས། འོ་དེ་གི་དབུས་འགན་འཛིན་ལྷན་ཚོགས་ཟེར་ཡ་དེ། Governing Council ཟེར་ཡ་འདུག་ཟེར་ནས་དེའི་གྲུབ་ཆ་དེ་འདྲ་ཅིག་རེད། ད་དེ་ལ་འགན་དབང་མང་ཆེ་བ་ཅིག་དེ་ལ་ཡོད་རེད། ཡིན་ནའི་དམིགས་བསལ་གྱི་འགན་དབང་སྒྲོམ་གཞི་དེ་ལ་ཡ་དམིགས་བསལ་འགན་དབང་ག་རེ་ཡོད་རེད་ཟེར་ན། ཁྲིམས་བཟོའི་འགན་དབང་ཆ་ཚང་དེ་ལ་ཡོད་རེད། དཔལ་འབྱོར་གྱི་འགན་དབང་ཆ་ཚང་དེ་ལ་ཡོད་རེད། དཔེར་ན་ང་ཚོ་གཞུང་གཅིག་ལ་ཆ་མཚོན་པ་ཡིན་ན་གྲོས་ཚོགས་ལ་ཡོད་པའི་འགན་དབང་དེ་ཆ་ཚང་ཡོད་བསྡད་པའི་བཟོ་འདྲ་ཅིག་རེད། ཁྲིམས་བཟོའི་འགན་དབང་ཆ་ཚང་དེ་ལ་ཡོད་རེད་ཟེར་དུས་སྐབས་ལ། སྒྲིག་གཞི་ཆེ་ཆུང་ག་འདྲས་ཅིག་བཟོ་དགོས་ཡོད་པ་ཡིན་ནའི། དེ་སྒྲིག་གཞི་དེ་གཏན་འབེབས་འདི་ནས་བྱེད་ཀྱི་རེད་མ་གཏོགས། མཁན་པོ་མི་གཅིག་གིས་སྒྲིག་གཞི་གཏན་འབེབས་བྱས་ཡོད་མ་རེད། བླ་མ་དབུ་མཛད་མི་གཅིག་གིས་སྒྲིག་གཞི་གཏན་འབེབས་བྱས་ཡོད་མ་རེད། དགེ་བསྐོས་མི་གཅིག་གིས་སྒྲིག་གཞི་གཏན་འབེབས་བྱས་ཡོད་མ་རེད། སྒྲིག་གཞི་ཆེན་པོ་སྒྲིག་གཞི་ཆུང་ཆུང་། དཔེར་ན་ཉིན་རེ་ཉིན་རེ་གི་ཚོགས་སྟངས་དང་གྲོལ་སྟངས་དེ་འདྲས་ཀྱི་སྒྲིག་གཞི་ཞིག་དང་། གཅིག་ཚོགས་ལ་ཆས་དང་མ་ཆས་ཟེར་ཡ་དེ་འདྲས་ཀྱི་སྒྲིག་གཞི་ལ་སོགས་པ་ད་སྒྲིག་གཞི་ག་འདྲས་ཞིག་མེད་ནའི་སྒྲིག་གཞི་ཡོངས་སུ་རྫོགས་པ་དེ་ཐོག་མར་བཟོ་བའི་སྐབས། ཡང་མིན་ན་བསྐྱར་བཅོས་བྱེད་པའི་སྐབས། ཡང་མིན་ན་མེད་པ་བཟོ་བའི་སྐབས་ག་འདྲས་ཕྱིན་པ་ཡིན་ནའི། དེ་ཡི་ཁྲིམས་བཟོའི་ལས་དོན་ཡོངས་སུ་རྫོགས་པ་དེ་ལྷན་ཚོགས་འདི་ལ་ཡོད་པ་ཡིན་ཙང་ད་ཁྲིམས་བཟོའི་དབང་ཚད་ཆ་ཚང་ཡོད་རེད། ད་དེ་དང་ཆབས་ཅིག་ཏུ་དཔལ་འབྱོར་གྱི་དབང་ཚད་ཡོངས་སུ་རྫོགས་པ་དེ་ཡོད་རེད། དཔལ་འབྱོར་གྱི་དབང་ཚད་ཟེར་དུས་སྐབས་ལ་དཔལ་འབྱོར་འདུ་འགོད་ཟེར་གྱི་ཡོད་མ་རེད། ལོ་རེ་བཞིན་དུ་གྱོང་ག་རེ་ཡོང་གི་རེད། སོང་ག་རེ་འགྲོ་གི་རེད། གྱོང་འདི་བྱས་འདི་བྱས་འདི་བྱས་དེ་ལེན་ཆོག་གི་རེད། སོང་འདི་བྱས་འདི་བྱས་བཏང་ཆོག་གི་རེད་ཟེར་ནས་གྱོང་སོང་གི་སྔོན་རྩིས་དང་སྔོན་རྩིས་བསྐྱར་བཅོས་དང་ཨ་ནི་རྗེས་རྩིས་དེ་བྱས་ཡོངས་སུ་རྫོགས་པ་དེ་མཐའ་མའི་བཀའ་འཁྲོལ་གནང་ཡག་གི་འགན་དབང་དེ་འདི་ལ་ཡོད་རེད། ད་དེ་དང་ཆབས་ཅིག་ཏུ་འགན་དབང་གསུམ་པ་དེ་ཤེས་ཡོན། འཕྲོད་བསྟེན། གནས་ཚུལ་ག་འདྲ་ཕྱིན་པ་ནས་ལས་དོན་ཡོངས་རྫོགས་ཀྱི་སྲིད་ཇུས་བཟོ་ཡག་དང་འཆར་གཞི་གཏན་འབེབས་བྱས། དེའི་དོན་དག་ལ་དབུས་འགན་འཛིན་ལྷན་ཚོགས་ཀྱི་ཡན་ལག་གི་བཟོ་འདྲ་བོ་དབུས་འགན་འཛིན་ལྷན་ཚོགས་ལ་ཡ་ཕྱག་རོགས་ཞུ་མཁན་ཚོ་ཤེས་ཡོན་ལྷན་ཚོགས་ཟེར་ཅིག་དེ་མཉམ་དུ་ལ་བཞག་ཡོད་རེད། ཤེས་ཡོན་ལྷན་ཚོགས་ཀྱི་ནང་ལ་གྲྭ་ཚང་རང་གི་ཁོངས་ནས་མཁན་རིན་པོ་ཆེ་དང་ལས་སྣེ་དབུ་ཆོས། ཨ་ནི་དཔེ་ཁྲིད་དགེ་རྒན་གྱི་སྐུ་ཚབ་ལ་སོགས་པ། དགེ་བཤེས་ཐོན་ཟིན་ལ་སོགས་པ་དེ་འདྲས་ད་ཡོང་མཚམས་ཅིག་ཡོང་གི་རེད། ཕྱི་ལོགས་ནས་སློབ་ཚན་སྣ་ཚོགས་ལ་མཁས་པ། དཔེར་ན་ད་རེས་སང་ཉིན་ང་ཚོ་ཚན་རིག་གི་སྦྱོང་བརྡར་བྱེད་ཀྱི་ཡོད་རེད། ཚན་རིག་ལ་མཁས་པའི་མི་ཡང་དགོས་ཀྱི་རེད། ཨང་རྩིས་སྦྱོང་བརྡར་བྱེད་ཀྱི་ཡོད་ན་ཨང་རྩིས་ལ་མཁས་པའི་མི་ཡང་དགོས་ཀྱི་རེད། ཐ་སྙད་རིག་གནས་ལ་སྦྱོང་བརྡར་བྱེད་ཀྱི་ཡོད་ན་ཐ་སྙད་རིག་གནས་མཁས་པ། འོ་དེ་འདྲས་ཀྱི་ཤེས་ཡོན་ལྷན་ཚོགས་རེད། ཤེས་ཡོན་ལྷན་ཚོགས་དེ་གི་འགན་དང་དབང་ཆ་ག་རེ་ཡོད་རེད་ཟེར་ན། སློབ་ཚན་གྲ་སྒྲིག་བྱེད་སྟངས། སློབ་དེབ་གྲ་སྒྲིག་བྱེད་སྟངས། ཤེས་ཡོན་གྱི་འགྲོ་སྟངས། འཛིན་གྲྭའི་ཚོགས་སྟངས། རྒྱུགས་སྤྲོད་བཏང་སྟངས། ལག་ཁྱེར་སྤྲད་སྟངས་ལ་སོགས་པ། ད་ཤེས་ཡོན་དང་འབྲེལ་བ་ཡོད་པའི་སློབ་གྲྭའི་ཤེས་ཡོན་དང་འབྲེལ་བ་ཡོད་པ་ཡིན་ནའི་འདྲ་འདུག་གྲྭ་ཚང་རང་གི་ ཐོ་རེངས་ཀྱི་གཞུང་བཀའ་པོད་ལྔ་གི་ལྔ་བཅས་པའི་ཤེས་ཡོན་སྐོར་ལ་ཡིན་མིན་དང་དེ་རྗེས་ཚང་མའི་འཆར་གཞི་བཟོ་ཡ། རྒྱུགས་སྤྲོད་ཀྱི་སློབ་ཚན་བཟོ་ཡ། རྒྱུགས་སྤྲོད་ཀྱི་ལམ་སྲོལ་བཟོ་ཡ། འོ་འདི་ཚོ་གང་ག་འདི་ནས་འཆར་གཞི་སྒྲིག་དགོས་རེད། འདི་ནས་འཆར་གཞི་བསྒྲིགས་ནས་ད་ག་རང་མཐའ་མ་དེ་མ་རེད། འདི་ནས་འཆར་གཞི་བསྒྲིགས་པ་དེ་དབུས་འགན་འཛིན་ལྷན་ཚོགས་ལ་ཕུལ་བྱས། དབུས་འགན་འཛིན་ལྷན་ཚོགས་ཀྱིས་ཨ་ནི་བཀའ་འཁྲོལ་བྱུང་པ་ཡིན་ན་ཨ་ནི་འཆར་གཞི་གཏན་འབེབས་བྱུང་བ་རེད། ད་དེ་དང་མཉམ་དུ་ལ་སློབ་སྟོན་པ། ད་སློབ་སྟོན་པ་ཟེར་ཡ་དེ་སུ་འདྲ་ཅིག་བཞག་པ་ཡིན་ནའི་གནས་ཚུལ་ག་འདྲ་ཕྱིན་པ་ཡིན་ནའི་དེ་ལ་ཅིག་བཀའ་འདྲི་ཞུ་ས། འོ་དེ་འདྲས་ཀྱི་མི་གཅིག་གཉིས་གསུམ་བཞི་ག་ཚོད་བཞག་པ་ཡིན་ནའི་དེ་བཞག་ཡ་ཡོད་པ་བྱས། འོ་འདུག་སེ་བྱས་ནས་འདི་འདུག་སེ་རེད། ད་དེའི་འོག་ལ་ཡ་དབུས་འཛིན་སྐྱོང་ལྷན་ཚོགས་ཟེར་ཡ་དེ་དེའི་འོག་མ་དེ་རེད། ད་ལྟ་དེ་Governing Council བྱས། ད་དེའི་འོག་མ་དེ་Executive Body། Executive Body གི་ནང་ལོགས་ལ་སུ་ཡོད་རེད་ཟེར་ན་ཕྱག་མཛོད་དགུ་པོ་དེ་རེད། ཕྱག་མཛོད་དགུ་ཕྱག་མཛོད་10། དེ་ད་ལྟའི་ཕྱག་མཛོད་ཀྱི་གྲངས་ཚད་དང་ད་ལྟའི་ཕྱག་མཛོད་ཀྱི་འོས་བསྡུ་བྱེད་སྟངས་དེ་ཚོ་གང་ག་རང་འཇགས་བཞག་ཡོད་རེད། བྱས་ཙང་དེའི་འོག་ནས་ཕྱག་མཛོད་དེ་ཚོས་འཛིན་སྐྱོང་བྱེད་པའི་སྐབས་ལ་ག་འདྲས་བྱེད་ཀྱི་རེད་ཟེར་ན། སྲིད་ཇུས་དང་སྔོན་རྩིས་གང་ག་དབུས་འགན་འཛིན་ལྷན་ཚོགས་ཀྱིས་ཐུགས་ཐག་བཅད། དབུས་འགན་འཛིན་ལྷན་ཚོགས་ཀྱིས་ཐུགས་ཐག་བཅད་ནས་བཀའ་འཁྲོལ་བ་དེ་ཨ་ནི་དངོས་སུ་ལག་ལེན་བསྟར་ཡག་གི་ལས་དོན་དེ་ཕྱག་མཛོད་ཁང་ཡང་མིན་ན་དབུས་འཛིན་སྐྱོང་ལྷན་ཚོགས་དེ་ནས་གནང་དགོས་ཡ་ཅིག་རེད། ཕྱག་མཛོད་རྒན་པའམ་ཕྱག་མཛོད་ཁྲི་པ་དེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡིན་པའི་དྲུང་ཆེ་ཆགས་ཀྱི་ཡོད་ན། ཚོགས་མི་མ་ཡིན་པའི་དྲུང་ཆེ་ཆགས་ཀྱི་ཡོད་ན། ད་དེ་ད་ལྟ་གདམ་ག་གཉིས་རེད། ཕལ་ཆེར་ཚོགས་མི་མ་ཡིན་པའི་དྲུང་ཆེ་ཆགས་ཡ་ལ་ཐག་ཉེ་བ་རེད་བསམ་འདུག་འོ་འདུག་ཟེར་ནས་དབུས་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཡོངས་རྫོགས་པའི་འགན་དེ་འདུག་ཁེ་ཨིན་དེ་མ་འཛིན་སྐྱོང་ལྷན་ཚོགས་སླེབས་པའི་སྐབས་ལ་ཡ་གི་ཐོག་མའི་སྒྲིག་འཛུགས་གོང་མ་གི་ཐག་གཅོད་ག་རེ་བྱུང་བ་དང་དགོངས་ཚུལ་ག་རེ་ཡིན་པ་དང་ཐབས་ལམ་ག་རེ་ཡིན་པ་གང་ག་གསལ་པོ་ཅིག་མཁྱེན་གྱི་ཡོད་པ་ཡིན་ཙང་། ད་དབུས་འཛིན་སྐྱོང་ལྷན་ཚོགས་དངོས་སུ་ཕྱག་ལས་གནང་པའི་སྐབས་ལ་ཡ་སྡེ་ཚན་དབྱེ་བ་ཕྱེ་ནས། ད་སྡེ་ཚན་དབྱེ་བ་ག་རེ་ག་རེ་ཕྱེ་དགོས་ཡོད་པ་དེ་རྗེས་མ་དངོས་སུ་ད་ལག་ལེན་བསྟར་བའི་སྐབས་ལ་ཡ་ག་རེ་ཞུ་དགོས་རེད། གསལ་པོ་བྱས་ཐག་ཆོད་ཀྱི་རེད། མཚམས་རེ་མང་རུ་འགྲོ་གི་རེད། མཚམས་རེ་ཉུང་རུ་འགྲོ་གི་རེད། ཁོ་དུས་རྒྱུན་དུ་གཅིག་པ་ཅིག་བསྡད་མདོག་ཁ་པོ་མ་རེད། ད་ལྟ་ང་ཚོ་དཔེ་མཚོན་གྱི་བཟོ་འདྲ་ལ་ཡ་དཔལ་འབྱོར་འཛུགས་སྐྲུན་ཤེས་ཡོན་ཁོར་ཡུག་འཕྲོད་བསྟེན་འདུག་ཟེར་ནས་བཞག་ཡོད་རེད། དེ་ནང་ནས་ཁ་ཤས་ད་ལྟ་མེད་པ་རྗེས་མ་ཡོང་ཡ་ཡོད་པ་ཡོང་གི་རེད། ཁ་ཤས་ད་ལྟ་དགོས་ཀྱི་ཡོད་པ་ཡང་འདི་ལ་ཡ་མང་རུ་གཏང་དགོས་ཡ་ཡོང་སྲིད་པ་ཅིག་རེད། ད་དེ་ཚོ་ནང་ལ་ཕྱག་མཛོད་རེ་རེ་ཕྱག་མཛོད་གཉིས་གཉིས་ཀྱི་པོར་ཊི་ཕོ་ལི་ཡོ་ལས་འགན་བགོ་བཤའ་བརྒྱབ་ནས་འགྲོ་གི་ཡོད་ན་ག་འདྲ་བྱེད་ཡོད་ན་ཏུ་འདུག་ཟེར་འགྲོ་ཡ་ཅིག་རེད། ད་དབུས་འཛིན་སྐྱོང་ལྷན་ཚོགས་ཟེར་ཡ་དེ་ཕྱག་མཛོད་རྣམ་པའི་ཡིན་པ་ཡིན་ཙང་ཕྱག་མཛོད་རྣམ་པ་དེ་ལོ་གྲངས་ངེས་ཅན་གྱི་ཐོག་ལ་འཕོས་འགྲོ་གི་རེད། ཡོང་སྟངས་དེ་འོས་བསྡུ་བྱས་ནས་ཡོང་གི་རེད། ལོ་གསུམ་ནས་བརྗེ་པོ་བརྒྱབ་འགྲོ་གི་རེད། ལོ་གསུམ་གྱི་རྗེས་ལ་བསྐྱར་དུ་འོས་འདེམས་བྱས་མ་ཆོག་པ་མ་རེད་དེ། དེ་ལས་རྗེས་མ་འོས་འདེམས་སྒྲིག་གཞི་ནང་ལ་ཐེངས་ག་ཚོད་བྱས་ཆོག་གི་རེད་དེ་ཚོ་གསལ་ཁ་འདོན་འགྲོ་གི་རེད་བསམ་གྱི་འདུག་ད་དེའི་འོག་ལ་ཡ་སྤྱི་ཁྱབ་ལས་ཁུངས་ཅིག་དགོས་པ་རེད། ལས་ཁུངས་དེ་གཏན་འཇགས་དགོས་པ་རེད། ལས་ཁུངས་ཀྱི་མི་དེ་བཤད་དེ་འོས་བསྡུ་བྱས་པའམ་བརྗེ་པོ་བརྒྱབ་འགྲོ་ཡ་ཕྱིན་པ་ཡིན་ན། ཨ་ནི་ཁོ་རྒྱུན་གནས་ཀྱི་ལས་ཁུངས་དེ་ཡོང་ཡ་ཡོད་མ་རེད་པ། བྱས་ཙང་དེའི་འོག་ལ་ཡ་སྤྱི་ཁྱབ་དྲུང་ཆེ་གི་ལས་ཁུངས་ཅིག་བྱས། སྤྱི་ཁྱབ་དྲུང་ཆེ་ལས་ཁུངས་དེ་ནང་ལ་རྩིས་དཔོན། དྲུང་ཡིག་ལས་བྱེད་གཞན། ཨ་ནི་གཅིག་གི་ཊེག་ནི་ཤན་དེ་ཚོ་ག་རེ་དགོས་ཀྱི་ཡོད་པ་ཡིན་ནའི། དུས་ནས་དུས་སུ། དུས་ནས་དུས་སུ་ས་མིག་གསར་གཏོད་བྱེད་ཡ། ས་མིག་ཕྱིར་བསྡུ་བྱེད་ཡ། ཨ་ནི་ས་མིག་གསར་གཏོད་བྱེད་པའི་སྐབས་ལ་ས་མིག་འདི་ནང་ལ་ག་འདྲས་བྱས་ནས་བསྐོ་བཞག་བྱེད་ཀྱི་ཡིན་པ། ད་འདི་ཚོ་གང་ག་ལོ་ལས་བྱེད་ཨིམ་པ་ལོ་ཡི་ཕོགས་ཡོད་པ། ཐེངས་གཅིག་བསྐོ་བཞག་བྱས་ཚར་སོང་ན། ཨ་ནི་འགལ་རྐྱེན་མ་བྱུང་བ་ཡིན་ན་རྒན་ཡོལ་འགྲོ་ཡག་གི་ལོ་ཚད་མ་ལོངས་ཀྱི་བར་དུ་ལས་ཀ་མུ་མཐུད་ནས་བྱས། ཨ་ནི་ཕོགས་དང་ཟུར་ཕོགས་དང་། འགྲིམ་འགྲུལ་མཐུན་རྐྱེན་དང་གུང་སེང་དང་། རྗེས་མ་རྒན་ཡོལ་ཐོན་པའི་སྐབས་ལ་ཡང་རྒན་ཡོལ་གྱི་མཐུན་རྐྱེན་ལ་སོགས་དེ་ཚོ་ཡོངས་རྫོགས་ད་སྤྱི་བཏང་ཡུལ་ཁྲིམས་དང་མཐུན་པའི་ཕོགས་ཡོད་ལས་བྱེད་ཅིག་གི་ཁེ་ཕན་ག་རེ་ཡོད་པ་དེ། ད་དེ་གྲྭ་པ་ཡིན་ན་འགྲིག་གི་ཡོད་རེད། ཁྱིམ་པ་ཡིན་ན་འགྲིག་གི་ཡོད་རེད། ད་དགོན་པའི་ནང་ལས་ཀ་བྱེད་པ་ཡིན་ཙང་བུད་མེད་ཕལ་ཆེར་འགྲིག་མདོག་ཁ་པོ་མ་རེད། བྱས་ཙང་དེ་ཚོའི་ལས་བྱེད་དེ་ཚོའི་ཡུལ་ཆོས་ག་རེ་རེད། ག་འདྲས་བྱས་ནས་གདམ་སྒྲུག་བྱེད་ཀྱི་རེད། ཕོགས་ག་རེ་སྤྲད་ཀྱི་རེད། དེ་རྗེས་ལས་ཀའི་བླང་དོར་སྒྲིག་གཞི་ཟེར་དེ་ནང་ལ་མར་སླེབས་ཡོང་ཡ་ཅིག་རེད། ད་ད་ཡོད་ཚོགས་པ་བདེ་སྐྱིད་ཡུལ་པ་གཞིས་ཀ་ལ་ཚོགས་པ་གཅིག་གི་ནང་ལ་ཟླ་སྒྲིལ་ཡོང་ཡ་ལ་དུས་ཚོད་འགོར་གི་རེད། ཡོང་ཐུབ་ཀྱི་ཡོད་མེད།